ལམ་ཁུལ་ཚོགས་པ་ནང་གི་ཚོགས་གཙོ་གཙོ་མཛད་པའི་ཚོགས་མི་རྒན་གཞོན་བར་གསུམ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། སྲིད་པའི་ཞང་ཞུང་སྐོར་གྱི་རགས་བཤད་ནང་ནས་ཚན་པ་ལྔ་པ་དེ་དེ་རིང་ཞུ་གི་ཡིན། ཚན་པ་ལྔ་པ་དེ་ཞང་ཞུང་གི་རྒྱལ་པོ་ལིག་མི་རྐྱ་གི་ཐམ་ཀ་སྐོར་ལ་རེད། ཐམ་ཀ་སྐོར་ལ་ཞུ་གི་ཡིན། ད་འདིའི་སྔོན་ལ་ཞང་ཞུང་གི་སྤྱི་བཤད། ཞང་ཞུང་གི་ས་ཁམས་སྐོར་དང་ཞང་ཞུང་གི་རྒྱལ་པོ་སྐོར། དེའི་ནང་ནས་བྱེ་བྲག་ཞང་ཞུང་གི་རྒྱལ་པོ་ལིག་མི་རྐྱ་ཡི་སྐོར། ཚན་པ་བཞི་ཞུས་ཟིན་པ་རེད། ཨ་ནི་དེ་རིང་ཚན་པ་ལྔ་པ་དེ་རེད། ཚན་པ་ལྔ་པ་དེ་ཞང་ཞུང་གི་རྒྱལ་པོ་ལིག་མི་རྐྱ་ཡི་སྐོར་ལ་རེད། ལིག་མི་རྐྱ་ཡི་ཐམ་ཀ་སྐོར་ལ་རེད། ད་ལིག་མི་རྐྱ་གི་ཐམ་ཀ་དེ་ད་ལྟ་ག་བ་ཡོད་རེད་ཟེར་ན། ལིག་མི་རྐྱ་གི་ཐམ་ཀ་དེ་ད་ལྟ་སྨན་རི་ཁྲི་འཛིན་གྱི་སྨན་རི་བླ་བྲང་ལ་ཡོད་རེད། སྨན་རི་བླ་བྲང་ལ་ཉར་བསྡད་ཡོད་རེད། ད་ཡོད་བཞུགས་བསྡད་ཡོད་རེད། འོ་དེ་འདྲ་ཅིག་རེད། ད་སྔོན་མ་སྨན་རི་བོན་པོ་གི་གདན་ས། གཡུང་དྲུང་བོན་གྱི་གདན་ས་གསུམ་ཟེར་བ་རེད། གྲྭ་ས་གོང་འོག་བར་གསུམ་ཡང་ཟེར་གི་རེད། དེ་གི་གྲྭ་ས་རྩ་བའི་གྲྭ་ས་དེ་སྨན་རི་ཆགས་བསྡད་རེད། སྨན་རི། སྨན་རི་ཆགས་བསྡད་རེད། ད་སྨན་རི་གི་མཁན་པོ་དེ་སྨན་རི་ཁྲི་འཛིན་ཟེར་ན་སྨན་རི་མཁན་པོ་ཟེར་གི་རེད། ད་བོད་ནས་སྨན་རི་མཁན་ཆེན་ཟེར་གི་རེད། སྨན་རི་མཁན་ཆེན་དེ་བོན་པོ་སྤྱི་ཡི་བླ་མ་སྤྱི་བླ་ཆགས་བསྡད་རེད། སྤྱི་བླ་ཆགས་སོང་། ད་དབུ་བླ་འདྲ་བོ་རེད། ཞང་ཞུང་རྒྱལ་པོ་དབུ་བླ་ལྟ་བུ་རེད། འོ་དེ་འདྲས་སོང་ཙང་ཨ་ནི་ཞང་ཞུང་གི་རྒྱལ་པོ་གི་ཐམ་ཀ་དེ་སྨན་རི་བླ་བྲང་ལ་ཉར་ཡོད་རེད། སྨན་རི་བླ་བྲང་ལ་ད་ལྟ་ཡོད་རེད། འོ་དེ་བཞུགས་བསྡད་རེད། དེ་ང་ཚོ་དངོས་སུ་མཇལ་མྱོང་རེད། དངོས་སུ་ལག་པ་ཐུག་མྱོང་རེད། དངོས་སུ་ཨ་ནི་བརྟག་དཔྱད་བྱས་མྱོང་རེད། འོ་དེ་འདྲས་ཅིག་རེད། ད་དེའི་གི་ཐམ་ཀ་དེ་ང་ཚོ་བོན་སྒོ་སྒང་ལ་པར་བརྒྱབ་ཡོད་རེད། ད་ཐམ་ཀ་འདིའི་སྐོར་ལ་དེ་སྔ་འདིའི་སྒང་ལ་སྐད་ཆ་བཤད་བཞག་རྒྱུ། འདིའི་སྒང་ལ་རྩོམ་བྲིས་བཞག་རྒྱུ་དེ་འདྲ་ཡང་ཐ་ནས་ཐ་ནས་མང་པོ་ཡོད་རེད། ལྷག་པར་དུ་ད་ལྟ་ཕྱི་རྒྱལ་གྱིས་འདིའི་སྐོར་ལ་བྲིས་བཞག་རྒྱུ་དེ་འདྲའི་རྩོམ་ཡིག་ཡོད་རེད། དེ་རེད། ད་བོད་ཀྱི་ནང་ནས་ད་ལྟ་བོད་ཀྱི་མཁས་པ་ནང་ནས་ད་ལྟ་མཁར་རྨེའུ་བསམ་གཏན་ལགས་རེད། མཁས་དབང་ཚེ་རིང་ཐར་ལགས་རེད། ཨ་ནི་ད་ལྟ་ནམ་མཁའི་ནོར་བུ་ལགས་རེད། ཁོང་རྣམ་པ་གིས་འདིའི་སྐོར་ལ་ཨ་ནི་བཤད་པ་བཏང་བཞག་རྒྱུ། འདིའི་སྐོར་ལ་སྐད་ཆ་བཤད་བཞག་རྒྱུ་དེ་ནི་མང་པོ་ཡོད་རེད། དཔེར་ན་རྒན་ཚེ་རིང་ཐར་གྱིས་ཁོང་གིས་འདི་གི་ཆག་ཐམ་དེ་ཁྱེར་ནས་དམིགས་བསལ་གྱི་ཨ་རི་ལ་ཁྱེར་ནས་ཨ་རི་གི་དམིགས་བསལ་གྱི་ཐམ་ཀ་ལ་ཞིབ་འཇུག་བྱེད་མཁན། མི་ཚེ་ལ་ཐམ་ཀ་ལ་ཆེད་ལས་མཁས་པ། འོ་དེ་འདྲ་ལ་ཞིབ་འཇུག་བྱེད་ཅིག་ཡིན། ཡིན་ན་ཡང་འདི་ཅིག་རྒྱ་ནག་ནས་བཟོ་བཞག་རྒྱུ། རྒྱ་གར་ནས་བཟོ་བཞག་རྒྱུ། ཨ་ནི་དེ་འདྲའི་གི་ཐམ་ཀ་ཅིག་རྩ་བ་མ་རེད། བོད་ཀྱི་ཅིག་གནའ་བོ་གི་ཅིག་ལག་རྩལ་ལས་བྱུང་བཞག་རྒྱུ་དེ་འདྲའི་ཅིག་རེད་ཤག་ལབ་ནས་ཨ་ནི་ཁོང་གིས་དེ་འདྲའི་ཡང་གསུངས་ཡོད་རེད། འོ་དེ་འདྲས་རེད། དེ་འདྲས་ཡིན་དུས་སྒང་ལ་ད་འདི་ཞེ་པོ་ཅིག་རྩ་ཆེན་པོ་ཆགས་བསྡད་ཡོད་རེད། ཞང་ཞུང་གི་ལོ་རྒྱུས་བཤད་དུས་སྒང་ལ་ཨ་ནི་དཔང་རྟགས་ཡོད་ན་མེད་ན་ཅིག་ཆགས་བསྡད་ཡོད་རེད། ད་ལྟ་དངོས་ཡོད་ཀྱི་དཔང་རྟགས། ད་དེང་སང་ལོ་རྒྱུས་སྒང་བཤད་དུས་སྒང་ལ་དངོས་ཡོད་ཀྱི་དཔང་རྟགས་དགོས་ཀྱི་ཡོད་རེད། དེ་འདྲས་ཡང་དུས་སྒང་ལ་ལོ་རྒྱུས་བཤད་དུས་སྒང་ལ་ད་ལྷག་པར་དུ་ཞང་ཞུང་གི་སྐོར་བཤད་དུས་སྒང་ལ་ཨ་ནི་ད་ཅིག་དཔང་རྟགས་ཡོད་ན་མེད་ན་ཅིག་ཞང་ཞུང་གི་རྒྱལ་པོ་ཐམ་ཀ་ཆགས་བསྡད་ཡོད་རེད། ད་འདི་མིན་ན་ལིག་མི་རྐྱ་ཡི་ཐམ་ཀ་ལ་རེད། ཡོངས་གྲགས་ལ། དེ་ཆགས་བསྡད་ཡོད་རེད། ཞང་ཞུང་གི་རྒྱལ་པོ་ལིག་མི་རྐྱའི་ཐམ་ཀ་ལ་རེད། ད་ལིག་མི་རྐྱའི་ཐམ་ཀ་ལབ་དུས་སྤྱིར་བཏང་གི་ལིག་མི་རྐྱ་ཟེར་ཡ་དེ་སྔོན་མ་ཞུས་ཟིན་པ་ཡིན། སྤྱིར་བཏང་གི་ལིག་མི་རྐྱ་ཟེར་ཡ་དེ་ཞང་ཞུང་སྐད་རེད། བོད་སྐད་ལ་སྲིད་པའི་རྒྱལ་པོ་ཟེར་གི་རེད། ལིག་ཤི་ཟེར་ན་སྲིད་པ་ར། ཨ་ནི་མི་དང་མིའི་ཟེར་གི་རེད། ད་དེ་ལ་ཨ་ནི་གྲངས་ཅན་དང་དེ་འདྲས་ལ་གོ་གི་རེད། རྐྱ་ཟེར་ཡ་དེ་ཡི་གེ་གསར་པ་ལ་སྐྱ་བྲི་གི་འདུག་ཡིན་ན་ཏུན་ཧོང་ཡིག་རྙིང་དེ་ཚོ་ལ་ར་ལ་ཧ་ལ་ར་མགོ་བརྒྱབ་ནས་ཨ་ནི་དེ་ལ་ཡར་ལྟ་བརྒྱབ་ནས་ཡི་གེ་དེ་རིགས་བྲིས་གི་འདུག་ད་དེ་ཡི་གེ་ལ་ཚུར་ཕབ་དུས་སྒང་ལ་རྐྱ་ལ་གོ་གི་འདུག་ནོ། དེ་རྒྱལ་པོ་ར་ཙ་དེ་འདྲས་ལ་གོ་གི་འདུག་འོ་དོན་དག་ལ་ལིག་མི་རྐྱ་དེ་སྲིད་པའི་རྒྱལ་པོ། སྲིད་པའི་གྲངས་ཅན་དེ་འདྲས་ལ་བསྒྱུར་གི་འདུག་ད་དེ་གི་ཐམ་ཀ་རེད། དེ་འདྲའི་ཐམ་ཀ་ཡིན་དུས་ཞང་ཞུང་གི་རྒྱལ་པོ། སྲིད་པའི་རྒྱལ་པོ། ཞང་ཞུང་གི་རྒྱལ་པོ་17་བྱུང་བ་རེད། ད་18་ཀྱི་ད་རྒྱལ་རབས་ཀྱི་ཐམ་ཀ་དེ་རེད་འདུག་དེ་མ་གཏོགས་དམིགས་བསལ་གྱི་ནི་ཞང་ཞུང་གི་རྒྱལ་པོ་ཐ་མ་གཅིག་གི་ཐམ་ཀ་ཡིན་པ་དེ་འདྲས་ལ་ངོས་འཛིན་ཞུ་གི་མི་འདུག་དེ་འདྲས་ཡིན་དུས་ག་ན་ལིག་མི་རྐྱ་ཟེར་དེ་རེད། ད་འདི་གི་ཐམ་ཀ་ནང་ན་ཡི་གེ་གཅིག་ཡོད་རེད། ཡི་གེ་དེ་ག་རེ་རེད་ཟེར་དུས་ངས་ནི་འདི་ལ་ཡིག་གཟུགས་སྣ་ཁ་མ་འདྲ་བ་གཉིས་བཏང་ཡོད། ཨ་ནི་ཡིག་གཟུགས་སྣ་ཁ་མ་འདྲ་གཉིས་བཏང་ཡོད། དང་པོ་དེ་ཞང་ཞུང་གི་སྨར་ཆེན་ཟེར་ཡ་དེ་རེད། སྨར་ཆུང་ཟེར་ཡ་དེ་རེད། ཞང་ཞུང་ན་སྨར་ཡིག་ཟེར་ཡ་ཅིག་རེད། སྨར་ཡིག་ཟེར་ཡ་དེ་ཡི་གེ་དེ་ས་མ་བཏགས་སྨ་ར་སྨར་བྲིས་རེད། སྨ་ར་སྨར། སྨར་ཟེར་ཡ་དེ་བཟང་པོ་དང་ལེགས་པའི་དོན་ལ་འཇུག་གི་རེད། སྨར་ཟེར་ཡ་དེ་རེད། སྨར་ཡིག་ཟེར་ཡ་དེ་རེད། སྨར་ཡིག་གི་ནང་ནས་སྨར་ཆུང་དང་སྨར་ཆེན་ཟེར་གཉིས་ཡོད་རེད། ཐོག་མ་དེ་སྨར་ཆུང་རེད། དབུ་ཅན་དང་འདྲ་ལ་ཅིག་ཡོད་རྒྱུ་དེ་སྨར་ཆུང་རེད། ཨ་ནི་འོག་མ་དེ་སྨར་ཆེན་རེད། ཞང་ཞུང་ལ་སྨར་ཆེན་དང་སྨར་ཆེན་ཆུང་། སྤོང་ཆེན་དང་སྤོང་ཆུང་ཟེར་ནས་འདི་ཡི་གེ་མ་འདྲ་བ་བཞི་ཅིག་འདུག་དེ་གི་ཡང་ང་ཚོ་གི་ད་ལྟ་གི་བོད་ཡིག་གི་ད་ལྟ་བྱུང་རིམ་གྱི་འགྱུར་གྱི་སྔ་ཕྱི་གི་དེ་འདྲ་ཡོང་རེད། དང་པོ་སྤོང་ཆེན་དང་སྤོང་ཆུང་། དེ་ནས་སྨར་ཆེན། དེ་ནས་སྨར་ཆུང་ལ་འགྱུར། སྨར་ཆུང་ནས་ང་ཚོ་གི་ད་ལྟ་དབུ་ཅན་དང་དབུ་མེད་ལ་དེ་ནས་འགྱུར་ཡོང་རེད་ཟེར། དེ་ཞང་ཞུང་གི་ཡིག་གཟུགས་འཕེལ་རིམ་གྱི་བཤད་སྟངས་ཡང་དེ་རེད། དེ་མ་གཏོགས་ཨ་ནི་གཞན་པ་ཟིག་ལ་ཧོབ་ཏེ་ཁ་ལ་བཟོ་བཞག་རྒྱུ་དང་། དུས་རབས་བདུན་པ་བརྒྱད་པ་ཟིག་ལ་ཧོབ་ཏེ་ཁ་སླེབས་བཞག་རྒྱུ། དེ་སྔ་ན་ཡི་གེ་མེད་པ་འདྲ་བོ། འོ་དེ་འདྲ་བཤད་ཀྱི་ཡོད་མ་རེད། དང་པོ་སྤོང་ཆེན་དང་སྤོང་ཆུང་། དེ་ནས་སྨར་ཆེན། དེ་ནས་སྨར་ཆུང་། སྨར་ཆུང་ནས་ཨ་ནི་ག་ཟེར་ན་ང་ཚོ་གི་དབུ་ཅན། དེ་ནས་དབུ་ཅན། དེ་ག་ཟེར་ན་དབུ་མེད་ལ་སོགས་པ་དེ་འདྲའི་ཡི་གེ་གི་འཕེལ་རིམ་ལོ་རྒྱུས་བཤད་དུས་སྒང་ལ་དེ་འདྲ་བཤད་ཀྱི་ཡོད་རེད། ད་དེ་ངས་ག་འདྲ་ཅིག་བཤད་དགོས་རེད་ཟེར་ན། དེའི་ནང་གི་ད་ལྟ་ཡིག་གཟུགས་དེ་ཞང་ཞུང་གི་ཐམ་ཀ་གི་ནང་གི་ཡི་གེ་དེ་ཞང་ཞུང་གི་སྨར་ཆེན་ཆགས་བསྡད་རེད། ཡི་གེ་ཐམ་པ་དེ་སྨར་ཆེན་ཆགས་བསྡད་རེད། ཡི་གེ་དེ་སྨར་ཆེན་རེད། ཞང་ཞུང་གི་སྨར་ཆེན་རེད། ད་དེ་ཚུར་བོད་ཡིག་སྒང་ལ་བྲིས་བཞག་རེད། བོད་ཡིག་སྒང་ལ་བྲིས་བཞག་རེད། ཡིག་འབྲུ་དགུ་ཡིན་ནི་ཅིག་ཡོད་ཀྱི་རེད། དེའི་ནང་ན་ག་རེ་བྲིས་ཡོད་རེད་ཟེར་ན། ཁ་ཚུན་བ་ཞང་ལུག་བྱི་ར་ཙ་ལ་བྲིས་ཡོད་རེད། འོ་དེ་འདྲ་བྲིས་ཡོད་རེད་ད། ཁ་ཚུན་བ་ཞང་ལུག་བྱི་ར་ཙ་ལ་བྲིས་ཡོད་རེད། ཁ་ཚུན་ཟེར་ན་ག་རེ་རེད། ད་འདི་ཞང་ཞུང་སྐད་རེད། ཞང་ཞུང་སྐད། ཞང་ཞུང་སྐད་ཡིན་དུས་སྒང་ལ་ཁ་ཚུན་ཟེར་ན་ག་རེ་ཟེར་ན། ཐམས་ཅད་ལ་གོ་རེད། ཁ་ཚུན་ཟེར་ན་ཐམས་ཅད། བ་ཞང་ཟེར་ན་དབང་སྒྱུར། ལུག་བྱི་ཟེར་ན་སྲིད་པ་རེད། སྲིད་པའི་དོན་དག་རེད། ཨ་ནི་ར་ཙ་དང་ར་ཛ་ཟེར་ན་ཞང་ཞུང་གི་སྐད་ཀྱི་རྒྱལ་པོ་ལ་གོ་གི་རེད། རྒྱལ་པོ་ལ་ར་ཛ་ཟེར་གི། ར་ཛ་ཟེར་གི། ད་དེང་སང་ལེགས་སྦྱར་དང་སཾ་སྐྲྀཏ་སྐད་དང་ཨ་ནི་དེ་ཚོ་ལ་ར་ཛ་ཟེར་གི་འདུག་ཨ་ནི་རྒྱ་གར་གྱི་ཡང་ར་ཛ་ཟེར་གི་འདུག་འོ་ད་དེ་རེད། ད་དེ་གཅིག་གྱུར་གྱི་སྐད་དེ། ད་ང་ཚོ་སཾ་སྐྲྀཏ་སྔོན་མ་ངས་ཅིག་ཞུས་ཟིན་པ་ཡོད། ད་ལྟ་ཚན་པ་སྔོན་མ་གི་ན། ཨ་ནི་ད་ལྟ་ཞང་ཞུང་ཕུག་པའི་སྐད་དང་ཨ་ནི་སཾ་སྐྲྀཏ་ལྷ་ཡི་སྐད་ཟེར་གི་རེད། ད་སཾ་སྐྲྀཏ་ལྷ་ཡི་སྐད་དང་ཞང་ཞུང་ཕུག་པའི་སྐད་གཉིས་གཅིག་པ་ཡིན་ཟེར་དེ་འདྲས་བཤད་གི་ཡོད་རེད། དེ་འདྲས་ཡིན་དུས་སྒང་ལ་སྐད་མཐུན་པ་ཡང་མང་པོ་ཡོང་གི་འདུག་འོ་དེ་འདྲས་རེད། དེ་འདྲས་ཡིན་དུས་སྒང་ལ་ད་ཁ་ཚུན་བ་ཞང་ལུག་བྱི་ར་ཙ་ཟེར་ར་དེ། ད་ཚུར་བསྒྱུར་འོང་དུས་སྒང་ལ་ཁ་ཚུན་ཟེར་ར་དེ་ཐམས་ཅད་ཀྱི། བ་ཞང་ཟེར་ར་དེ་དབང་སྒྱུར་ལ་གོ་གི་རེད། ལུག་བྱི་ཟེར་ར་དེ་སྲིད་པ་ལ་གོ་གི་རེད། ར་ཙ་ཟེར་ར་དེ་རྒྱལ་པོ་ལ་གོ་དུས་སྒང་ལ། ཨ་ནི་ཡི་གེ་ད་ལྟ་ཐམ་ཀ་གི་ནང་ལ་ཡི་གེ་ག་རེ་ལབ་པ་རེད་ཟེར་ན། ཁ་ཚུན་བ་ཞང་ལུག་བྱི་ར་ཙ་ལབ་ནས་བཤད་པ་རེད་ད། ཁ་ཚུན་བ་ཞང་ལུག་བྱི་ར་ཙ་ཟེར། འོ་དེ་བཤད་པ་རེད། ད་དོན་དག་དེ་རེད། འདིའི་ནང་གི་ཡི་གེ་གི་ནང་ནས་ག་རེ་ཟེར་དགོས་རེད། བོད་སྐད་ལ་བསྒྱུར་ན་ཁ་ཚུན་བ་ཞང་ལུག་བྱི་ར་ཙ། ཡིག་འབྲུ་བརྒྱད་འདུག་བ། ཡིག་འབྲུ་བརྒྱད། ཡིག་འབྲུ་བརྒྱད་འདུག་ཁ་ཚུན་བ་ཞང་ལུག་བྱི་ར་ཙ་ལ་འདི་ཡིག་འབྲུ་བརྒྱད་འདུག་བ། ཡིག་འབྲུ་བརྒྱད། ཚེག་བར་བརྒྱད་འདུག་བ། བོད་སྐད་ལ་ཐམས་ཅད་དབང་སྒྱུར་སྲིད་པའི་རྒྱལ་པོ། འོ་དེ་བཤད་ཡོད་རེད། ད་ལྟ་དེ་ཡོད་ཡ་དེ་སྨད་རི་སྟེང་སྒམ་སྨད་རི་བླ་བྲང་ན་ཉར་ཡོད་རེད། འོ་དེ་འདྲ་རེད། ད་དེ་གི་ག་རེ་ཟེར་དགོས་རེད། བྱུང་རབས་འདྲ་བོ་དེ་དེ་འདྲ། དེ་ནང་གི་ཡིག་གཟུགས་ཡང་དེ་འདྲ་རེད། ད་དེ་རྒྱལ་པོ་ག་རེ་ཟེར་དགོས་རེད། ཞང་ཞུང་གི་རྒྱལ་པོ་ཐོག་མ་དེ་ཁྲི་ཧོར་གསེར་གྱི་ཞ་རི་ཅན་དེ། ད་ཁྲི་ཧོར་གསེར་གྱི་ཞ་རི་ཅན་དེ་སྟོན་པ་གཤེན་རབ་ཀྱི་སྐབས་ནས་ཡོང་གི་ཡོད་རེད། ཨ་ནི་དེའི་གི་སྐབས་སུ་ཡོད་པ་ཅིག་རེད། ད་དེའི་གི་ག་རེ་ཟེར་དགོས་རེད། དེའི་སྐབས་སུ་ནས་རྒྱུན་ནས་ཨ་ནི་ད་ལྟ་བར་དུ་བསྡད་ཡོད། དེའི་གི་ད་དེའི་ནང་ལ་དེའི་སྐབས་སུ་ཡི་གེ་ག་རེ་བེད་སྤྱོད་བཏང་གི་ཡོད་བ། ཨ་ནི་སྐད་ག་རེ་བེད་སྤྱོད་བཏང་གི་ཡོད་བ། འོ་དེ་བཤད་ཡོང་གི་རེད། ད་ཡི་གེ་གི་འཕེལ་རིམ་དང་ཨ་ནི་ཡིག་གཟུགས་ཀྱི་འཕེལ་རིམ། ད་ཡི་གེ་དང་ཡིག་གཟུགས་བཤད་དུས་སྒང་ལ་ལོགས་ལོགས་བཤད་ལ། ཡིག་གཟུགས་སྤྱིར་བཏང་གི་ད་ང་ཚོ་མང་ཆེ་བ་ཟིག་གིས་ཡི་གེ་བཤད་དུས་སྒང་ལ། ཡི་གེ་ཡོད་མེད་བཤད་དུས་སྒང་ལ་ཡིག་གཟུགས་དེ་བཤད་བསྡད་ཀྱི་འདུག་སྤྱིར་བཏང་ཡི་གེ་ཟེར་དུས་སྒང་ལ་ཨ་ནི་ག་རེ་ཟེར་ན་རྗོད་བྱེད་ཀྱི་སྒྲ་སྒྲར་གྱུར་པ། ང་ཚོ་ཡི་གེ་བཤད་དུས་སྒང་ལ་ཡི་གེ་ལབ་དུས་སྒང་ལ་ཨ་ནི་ག་རེ་ཟེར་མིང་ཚིག་གཉིས་ཀྱི་རྟེན་ནམ་སྲོག་གཞིར་གྱུར་པའི་རྗོད་བྱེད་ཀྱི་སྒྲ་ཕྲ་བར་གྱུར་པ་ཟེར་ཡ་དེ་ཡི་གེ་གི་མཚན་ཉིད་བཞག་གི་འདུག་འོ་དེ་འདྲའི་ཡང་དེ་ལ་ཡི་གེ་གི་བཤད་དུས་སྒང་ལ་སྒྲ་ཕྲ་བར་གྱུར་ལ། ཡི་གེ་དེ་སྔོན་མ་སྐད་ཆ་བཤད་པ་ནི་སྐད་ཆ་བཤད་པ་དང་སྔོན་མ་ནས་སྒྲ་ཡོད་པ། དེ་ཡི་གེ་རེད་བ། ཡི་གེ་རེད། ད་ཡི་གེ་གི་གཟུགས་དེ་ཡོད་མེད་སྐད་བཤད་དགོས། ཡི་གེ་གི་གཟུགས་ཟེར་དེ་རི་མོ་དེ་རེད་བ། རི་མོ་དེ་གི་འཕེལ་རིམ་དེ་ད་ལྟ་གི་བཟོ་ལྟ་འདི་ དང་པོ་ནི་བཟོ་དུས་སྒང་ལ་ད་ལྟ་གི་བཟོ་ལྟ་འདི་འདྲ་བོ་ཅིག་བཟོས་བཞག་པ་དེ་འདྲ་ཡིན་དགོས་ས་མ་རེད་བ། དང་པོ་བཟོ་ལྟ་ག་འདྲ་ཅིག་ཡིན་པ། ཨ་ནི་དེ་འདྲའི་རིམ་པ་བཞིན་དུ་འཕེལ་རིམ་ཡང་ན་ཅིག་ག་རེ་ཟེར་དགོས་རེད། གཟུགས་དེ་འགྱུར་ནས་ཨ་ནི་ད་ལྟ་གི་ང་ཚོ་ད་དབུ་ཅན་དབུ་མེད་ཟེར་ན། ཁ་ཤས་ཡིག་དཀར་ཡིག་ནག་ཟེར་གི་ནི་ད་དེ་མིང་ངོ་མ་ག་འདྲ་ཡིན་ཧ་གོ་མི་འདུག་ར། ཁ་ཅིག་དབུ་ཅན་ཟེར་ན་ཡང་ཅིག་ད་ཞེ་ས་མ་བརྗོད་ན་མགོ་ཡོད་པ་དང་མགོ་མེད་པ་ཟེར་གི་འདུག་འོ་དེ་འདྲ་རེད། དབུ་ཅན་དབུ་མེད་ཟེར། ཡིག་དཀར་ཡིག་ནག་ཟེར་ན་ཡི་གེ་དཀར་པོ་ཡི་གེ་ནག་ཡིག་ནག་ཡིག་དཀར་ཡིག་ནག་ཟེར་གི་འདུག་ད་དེ་ཕྱིས་སུ་གི་མིང་ཐ་སྙད་སྦྱར་རྒྱུ་རེད་འདུག་དབུ་ཅན་དབུ་མེད་ཟེར་ན་རེད། ཨ་ནི་ཁ་ཤས་དབུ་ཅན་དབུ་མེད་ཟེར་ན་དགའ་གི་མི་འདུག་ཡི་གེ་ག་རེ་ཟེར་ན་མགོ་ཡོད་རྒྱུ་མགོ་མེད་རྒྱུ་དེ་འདྲའི་ལབ་ན་ག་རེ་རེད་ཟེར་ནས་ཡང་དེ་སྐྱོན་རྒྱབ་མཁན་འདུག་ཡིག་དཀར་ཡིག་ནག་ཟེར་ན་ཡི་གེ་ནག་པོ་ཅིག་དང་དཀར་པོ་ཅིག་ག་རེ་ཟེར་དགོས་རེད། ཡི་གེ་ལ་ཡིག་ནག་པོ་ལ་ཡང་ག་རེ་ཡང་ཟེར་ཡ་ཡོད་མ་རེད། དེ་འདྲའི་ཟེར་ན་ག་རེ་རེད་ཟེར་ནས་ཡང་དེ་སྐྱོན་རྒྱབ་མཁན་དང་དགའ་གི་མི་འདུག་ད་དེ་འདྲ་ཡིན་དུས་སྒང་ལ་དབུ་ཅན་དབུ་མེད་ཟེར་ན་རེད། ག་རེ་ཟེར་ན་ཡིག་དཀར་ཡིག་ནག་ཟེར་ན་རེད། ཕྱིས་སུ་སྦྱར་རྒྱུ་གི་ཐ་སྙད་རེད་འདུག་ཕྱིས་སུ་སྦྱར་རྒྱུ་རེད་འདུག་དང་པོ། ད་ལྟ་ཞང་ཞུང་གི་ཡི་གེ་འཕེལ་རིམ་བཤད་དུས་སྒང་ལ་དང་པོ་བོང་ཆེན། དེ་ནས་བོང་ཆུང་། བོང་ཆེན་དེ་བོང་ཆུང་ལ་འགྱུར། དང་པོ་ཞང་ཞུང་གི་ཡིག་རྒན་ཟེར་གི་འདུག་གནའ་སྔ་མ་ཞང་ཞུང་ཡིག་རྒན་ཟེར། དེ་ནས་བོང་ཆེན་ལ་འགྱུར། དེ་ནས་བོང་ཆུང་ལ་འགྱུར། བོང་ཟེར་ན་ག་རེ་རེད་ཟེར་ན་ས་པ་བཏགས་སྤ་ཞབས་ཀྱུ་སྤོ་ང་ས་བཞག་སྤོང་། སྤོང་ཟེར་ན་སྟོན་པ་ལ་གོ་གི་རེད། བོང་སོ་ཟེར་ན་སྟོན་པ་རེད། སྟོན་པ་གི་དོན་རེད། སྟོན་པ་སངས་རྒྱས་ཀྱི་སྐད་དོད་རེད། སྟོན་པ་རེད། སྤོང་ཡིག་ཟེར་ན་སྟོན་པའི་ཡི་གེ། སངས་རྒྱས་ཀྱི་ཡི་གེ། སྤོང་ཡིག་སྤོང་ཡིག་སྤོང་སོ་ཟེར་དེ་ནས་བཤད་གི་འདུག་སྤོང་ཡིག་ཟེར། དེ་ནས་སྤོང་ཡིག་དེ་སྤོང་ཆེན་དེ་སྤོང་ཆུང་ལ་བསྒྱུར། སྤོང་ཆུང་དེ་སྨར་ཆེན་ལ་བསྒྱུར། སྨར་ཆེན་སྨར་ཆུང་། ང་ཚོ་ཡི་གེ་མིང་ཁོ་ནས་དེ་སྨར་ཆེན་སྨར་ཆུང་རེད་འདུག་དེ་ནས་དེང་སང་གི་ང་ཚོ་གི་གཟབ་དཀར་ནག་གཟབ་ཤར། ད་གཟབ་ཤར་འབྲི་ཚ་ད་དེ་འདྲའི་ཡི་གེ་བསྒྱུར་འོང་དང་། འོ་ཡི་གེ་གི་འཕེལ་རིམ་བཤད་དུས་སྒང་ལ་དེ་འདྲའི་ད་དེ་འདྲའི་བཤད་དུས་སྒང་ལ་ང་ཚོ་གི་ད་ལྟ་དབུ་ཅན་དབུ་མེད་ཀྱི་ཨ་མ་འབྱུང་ཁུངས་ཀྱི་ཐོག་མའི་གི་མ་འདྲ་བོ་དེ་དེ་ཐུག་གི་འདུག་ད་དེ་ཕལ་ཆེར་ཅིག་ག་རེ་ཟེར་དགོས་རེད། དེ་འདྲའི་འཕེལ་རིམ་བཤད་དུས་སྒང་ལ་དེ་འདྲ་བོ་ཅིག་འདུག་དཔེར་ན་ད་རྒྱ་གི་ཡི་གེ་འདྲ་བོ་དང་ཨ་ནི་དེ་འདྲའི་ལེ་ཏིན་གྱི་ཡི་གེ་འདྲ་བོ་དེ་འདྲ་བཤད་འོང་དུས་སྒང་ལ་དང་པོ་གི་ད་ལྟ་གི་ཡི་གེ་གཟུགས་དང་ད་ལྟ་གི་བཟོ་ལྟ་དེ་སྔོན་མ་ནས་དེ་འདྲའི་ཡོད་པ་དང་སྔོན་མ་ནས་དེ་འདྲའི་བཟོ་ལྟ་དེ་བསྡད་བསྡད་དགོས་དེ་འདྲ་ཅིག་རྩ་བ་ནས་རེད་མི་འདུག་འོ་དེ་འདྲ་སོང་ཙང་ཨ་ནི་དེ་ཡི་གེ་གི་འཕེལ་རིམ་བཤད་དུས་སྒང་ལ་དེ་འདྲ་ཅིག་ཡིན་ས་རེད་བསམ་གྱི་འདུག་ཨོ་དེ་འདྲ་ཅིག་རེད། དེ་ནས་ད་ཞང་ཞུང་གི་ད་ཐམ་ཀ་ད་གཙོ་བོ་དེ་རེད། ད་དེ་ནང་གི་ཡི་གེ་དེ་ཁ་ཚན་པ་ཞང་ལུགས་ཤ་ར་ཚ་ནང་གི་ཡི་གེ་དེ་སྨར་ཆུང་གི་ཡི་གེ་ཡིན་པ། ད་ལྟ་ཨ་ནི་ཞང་ཞུང་གི་ཐམ་ཀ་དེ་ད་ལྟ་སྨན་རིའི་རྟེན་སྒམ་ན་སྨན་རིའི་བླ་བྲང་ན་ཡོད་པ། དེ་ཞང་ཞུང་གི་རྒྱལ་པོ་རྒྱལ་རབས་ཐོག་མ་ཁྲི་བར་གསེར་གྱི་ཞྭ་རུ་ཅན་ནས་བཟུང་སྟེ་ཨ་ནི་རྒྱལ་པོ་ཐ་མ་ད་ལུགས་མི་སྐྱ་དུས་རབས་བདུན་པ་བར་དུ་ཡོད་པ། ཨ་ནི་དེའི་ཕྱིས་སུ་ད་ལྟ་ནས་ཉར་ནས་ད་ལྟ་ཡང་སྨན་རིའི་བླ་བྲང་ན་ཉར་བསྡད་ཡོད་པ། དེ་མཁས་པ་དམིགས་བསལ་གྱི་ཐམ་ཀ་ལ་ཆེད་ལས་ཞིབ་འཇུག་པ་དེ་ཚོ་གིས་ཞིབ་འཇུག་བྱས་ནས་བརྟག་ཞིབ་བཏང་ཡོང་དུས་སྒང་ལ་ཡང་ག་རེ་ཟེར་དགོས་རེད། ཅིག་རྒྱ་གར་ནས་བཟོ་བཞག་རྒྱུ་རྒྱ་དཀར་ནག་གང་ཡང་ཐོན་བཞག་རྒྱུ་ལག་རྩལ་དེ་ནས་བཟོ་སྐྲུན་བྱས་བཞག་རྒྱུ་གང་ཡང་མ་ཡིན་པ། འོ་དེ་འདྲ་ཅིག་ལ་ངོས་འཛིན་བྱེད་དགོས་རེད། དེ་དེ་དང་འདྲ་བའི་ཐམ་ཀ་དེ་དང་ཆ་འདྲ་བའི་ཐམ་ཀ་ཡང་ཐམ་ཀ་ཐོན་པ་རེད། ད་ངས་འདི་ལ་དེ་རྗེས་ལ་པར་ཅིག་གཏོང་གི་ཡིན། ད་ལྟ་འདི་ཡང་དེ་དང་འདྲ་བའི་ཐམ་ཀ་ཅིག་རེད། ཐམ་ཀ་དེ་ལ་དེ་འདྲ་ཟེར་གི་འདུག་ད་ལྟ་ག་རེ་ཟེར་དགོས་རེད། ཞང་ཞུང་གི་ཞང་བོད་ཕོ་ཉ་འགུགས་པའི་ཐམ་ཀ། ཞང་བོད་ཕོ་ཉ་འགུགས་པའི་ཐམ་ཀ་ཟེར་ཡ་དེ་འདྲ་ཅིག་འདུག་ད་དེ་གི་ཐམ་ཀ་དེ་འདྲ་ཅིག་ཡོད་རེད། ཐམ་ཀ་དེ་ག་རེ་མཚོན་དགོས་རེད་ཟེར་ན། དེ་རྒྱ་གི་ད་དཔེ་ཆ་དེ་འདྲའི་ནང་ཐོན་ཡོང་གི་འདུག་ཞང་བོད་ཕོ་ཉ་འགུགས་པའི་ཐམ་ཀ་དེ་འདྲ་བྱས། ད་དེའི་ནང་གི་ཡི་གེ་དེ་ཏག་ཏག་ཅིག་ཧ་གོ་མི་འདུག་ད་དེ་གི་ཡི་གེ་དེ་ད་ལྟ་ག་རེ་ཡི་གེ་ཡིན་ན། དེའི་ནང་གི་ཡི་གེ་དེ་ད་ངས་འདི་ལ་ཐམ་ཀ་དེ་ཅིག་གཏོང་གི་ཡིན། འོ་འདི་རེད། ད་འདི་གི་ཐམ་ཀ་འདི་ལ་ཡང་ཞང་བོད་འགུགས་པའི་ཕོ་ཉའི་ཆག་ཐམ་ཟེར་ར་འདུག་ཐམ་ཀ་ཅིག་རེད། ད་འདི་ནང་གི་ཡི་གེ་དེ་ཕལ་ཆེར་ད་གནའ་བོ་རྒྱ་ཡིག་དེ་འདྲ་ཡིན་གྱི་རེད། ད་ཡང་ཐོང་ཟེར་ར་དེ་འདྲ་བྲིས་འདུག་ཕལ་ཆེར་དེ་ཡིན་གྱི་རེད། ད་འདི་གི་ཐམ་ཀ་འདི་ལ་རྒན་ཚེ་རིང་ཐར་གྱིས་འདི་སྒང་ལ་བཤད་པ་གནང་ནས་འདི་སྒང་ལ་གཏམ་བཤད་བྱས་བཞག་རྒྱུ་ཅིག་འདུག་ཨ་ནི་འདིའི་ཐམ་ཀ་འདི་རྒྱ་ཡིག་གི་དེབ་དེ་ནས་ཡོང་གི་འདུག་དེ་འདྲ་ཡིན་དུས་སྒང་ལ་ཐམ་ཀ་རང་གི་ཞབས་ལ་ཁོ་རྒྱ་ཡིག་གི་ཡང་དེ་འདྲ་བྲིས་འདུག་ཨ་ནི་ད་དེ་བོད་སྐད་ལ་བསྒྱུར་ན་ཞང་བོད་འགུགས་པའི་ཕོ་ཉའི་ཆག་ཐམ་ཟེར་དེ་འདྲ་འདུག་ དེ་འདྲ་ཡིན་དུས་སྒང་ལ་འདི་བཤད་པ་ག་རེ་བཏང་གི་འདུག་ན། དང་པོ་ཞང་ཞུང་ཞང་བོད་ལ་ནི་ཞང་ཞུང་། དེ་ནས་བོད་དེ་ནས་རྒྱག་གི་འདུག་ད་འདི་སྲོང་བཙན་གྱི་སྔོན་ཏན་ཏན་ཅིག་ཡིན་གྱི་རེད་བསམ་གྱི་འདུག་དང་ཟེར་གྱི་འདུག་དེ་འདྲ་བྱས་ནས། དེ་རྒྱུ་མཚན་གང་ཡིན་ཟེར་ན། ཞང་བོད་ལ་ནི་ཞང་ཞུང་སྔོན་ལ་བཞག་ནས་བོད་རྗེས་ལ་བཞག་ནས། ཨ་ནི་གི་དེ་འགུགས་པའི་ཕོ་ཉའི་ཆགས་གཏམ་ལབ་ནས་བཤད་བཞག་ཟེར། ཨ་ནི་ཡང་ཐོང་ཁ་ད་ཐུ་བོ་ལ་ནི་དེ་ནས་བཤད་ཀྱི་འདུག་དེ་འདྲ་ཡིན་དུས་སྒང་ལ་སྲོང་བཙན་གྱི་རྗེས་ཡིན་ན། ཨ་ནི་སྲོང་བཙན་གྱིས་ཨ་ནི་ཞང་ཞུང་དབང་བསྒྱུར་ཚར་རེད། དེ་འདྲ་ཡིན་དུས་སྒང་ལ་ཞང་ཞུང་དེ་སྔོན་ལ་ཞང་བོད་ལ་ནི་ཞང་ཞུང་དེ་སྔོན་ལ་བཞག་གི་མ་རེད་ཟེར་ནས། དེ་འདྲའི་བཤད་པ་བཏང་གི་འདུག་རོ། ད་དེ་འདྲའི་བཤད་པ་བཏང་གི་འདུག་ཡིན་ན། དེ་བཤད་པ་དེ་ང་ལྟ་བུ་ཡིན་ན། དེ་བཤད་པ་དེ་ད་དེ་སྔོན་མ་ངས་ཅིག་ཞུས་ཟིན་པ་ཡིན། དཔེར་ན་ད་ལྟ་སྲོང་བཙན་སྐབས་སུ་ཨ་ནི་ཞང་ཞུང་དེ་ཡོངས་སུ་དབང་བསྒྱུར་ཟིན་པ་རེད་ཟེར་ཡ་དེ། ཐོག་མར་བཤད་མཁན་དེ་མཁས་དབང་དགེ་འདུན་ཆོས་འཕེལ་ལགས་རེད། ཨ་ནི་མང་ཆེ་བ་ཟིག་གིས་ཏུན་ཧོང་ཡིག་རྙིང་ཚང་མ་ལ་དཔྱད་པ་མ་བཏང་ནས་དེ་གཞིར་བཞག་བྱས་ནས་བཤད་ནས་འགྲོ་བསྡད་ཡོད་རེད་བ། དེ་འདྲ་ཡིན་དུས་སྒང་ལ་ངེད་ཀྱིས་ད་ལྟ་སྐད་ཆ་དེ་ཏུན་ཧོང་ཡིག་རྙིང་ལ་ཞིབ་འཇུག་བྱེད་དུས་སྒང་ལ། ཨ་ནི་ཞང་ཞུང་ག་རེ་ཟེར་དགོས་རེད། སྲོང་བཙན་སྐབས་སུ་དབང་བསྒྱུར་ཟིན་པ་ཡིན་ན། སྲོང་བཙན་གྱི་རྗེས་ལ་ཡང་ག་རེ་ཟེར་ན། ག་རེ་ཟེར་དགོས་རེད། ཞང་ཞུང་དང་ཡང་བོད་ལ་བོད་ཀྱི་བོད་བཙན་པོ་གཉིས་ཀ་ཨ་ནི་དམག་འཁྲུག་ཤོར་བསྡད་ཡ་དང་རྒྱབ་བསྡད་ཡ་དེ་ནི་མང་པོ་འདུག་བ། དེ་འདྲ་ཡོང་གི་འདུག་བ། ད་ཡོངས་སུ་དབང་བསྒྱུར་ཟིན་ནས་རྦད་དེ་རྩ་མེད་བཟོ་ཚར་ན་དེ་འདྲ་ཡོང་དགོས་ཡ་ཁོ་རང་མེད་བ། གཅིག་དེ་རེད། དེ་ནས་མང་སྲོང་མང་བཙན་གྱི་ཚ་མོ་གཅིག་ཡིན་ས་ཡོད། དེ་དང་ཨ་ནི་ལིག་མི་རྒྱ་གི་ཚ་མོ་གཉིས་ཡང་ཆང་ས་བརྒྱབ་ནས། ཡང་མནའ་མ་སྤྲད་ཆང་ས་བརྒྱབ། ཨ་ནི་དེ་འདྲ་ཡང་བྱས་འདུག་བ། དེ་ནས་རྒྱལ་པོ་ད་ལྟ་མེས་ཨག་ཚོམ་སྐབས་སུ་ཡང་ག་རེ་ཟེར་དགོས་རེད། ག་རེ་ཟེར་དགོས་རེད། ཡང་འཁྲུག་པ་ཡང་ཞང་ཞུང་ཡར་ལངས་ནས་ཡང་ཁོ་ཚོ་དམག་འཁྲུག་ཤོར་ར་དེ་འདྲའི་ཡང་ཐོན་ཡོང་གི་འདུག་ད་དེ་སྐོར་ལ་ངས་ངོ་མ་རོབ་ཙམ་ཞུས་ཚར་ཡིན། དཔེར་ན་ད་དེ་ཕྱིས་སུ་ད་ག་རེ་ཟེར་ན་ཁྲི་སྲོང་ལྡེ་བཙན་སྐབས་སུ་ད་ལྟ་ད་བཤད་ཡ་ཅིག་ཡོད་རེད་བ། ད་ཁྲི་སྲོང་ལྡེ་བཙན་སྐབས་སུ་ཏུན་ཧོང་ཡིག་རྙིང་ནི་ཁྲི་སྲོང་ལྡེ་བཙན་སྐབས་སུ་སྦྱར་ཡོད་རེད། ཁྲི་སྲོང་ལྡེ་བཙན་སྐབས་སུ་ཨ་ནི་ཞང་ཞུང་དང་ཨ་ནི་བོད་བཙན་པོ་གཉིས་དམག་བརྒྱབ་པ་སྐོར་དེ་བཤད་ཡོད་རེད། ད་དེའི་ཕྱིས་སུ་ཨ་ནི་ཏུན་ཧོང་ཡིག་རྙིང་ན་ཐོན་གི་ཡོད་མ་རེད། ད་ཁྲི་སྲོང་ལྡེ་བཙན་གྱི་རྗེས་ལ་ཨ་ནི་ག་རེ་ཟེར་ན་ཡིག་ཆ་དེ་གི་ནང་ན་དེ་ནས་ཞང་ཞུང་དང་བོད་བཙན་པོ་གཉིས་དམག་འཁྲུག་བརྒྱབ་པ་དང་ཞང་ཞུང་གིས་ངོ་ལོག་བྱས་པ་དེ་འདྲའི་རྩ་བ་ནས་ཡོང་གི་ཡོད་མ་རེད། དེ་འདྲ་ཡིན་དུས་སྒང་ལ་ད་མང་ཆེ་བ་དེ་ད་ལྟ་མཐའ་མ་གི་དམག་འཁྲུག་ཤོར་ར་དེ་སྲོང་བཙན་སྐབས་སུ་སྦྱར་གི་ཡོད་རེད་བ། ཡིན་ན་ཡང་ཨ་ནི་ད་དེ་ཁྲི་སྲོང་སྐབས་སུ་ཏུན་ཧོང་ཡིག་རྙིང་ན་ཐོན་གི་ཡོད་རེད། ཁྲི་སྲོང་གི་རྗེས་ལ་ད་ཐོན་གི་ཡོད་མ་རེད། གལ་སྲིད་དེ་སྲོང་བཙན་སྐབས་ལ་བཞག་པ་ཡིན་ན་སྲོང་བཙན་གྱི་རྗེས་ལ་ཡང་མང་པོ་ཞིག་ཐོན་གི་ཡོད་རེད། འོ་དེ་འདྲ་ཡིན་དུས་སྒང་ལ་འོ་འདི་ཡང་བཤད་པ་དེ་འདྲ་བཏང་གི་འདུག་དེ། ཡིན་ན་ཡང་ད་དེ་བཤད་པ་དེ་ཏག་ཏག་འགྲོ་གི་ཡོད་མེད་ཧ་གོ་མ་སོང་། གང་ལྟར་ཀྱང་ད་ལྟ་འདིའི་ཐམ་ཀ་བཤད་པའི་སྐབས་ལ་འདིའི་ཐམ་ཀ་འདི་འདི་འདྲའི་ཐམ་ཀ་ཅིག་ཡོད་རེད། འདི་ཡང་ཞང་ཞུང་དང་འབྲེལ་བ་ཡོད་པའི་ཐམ་ཀ་ཅིག་རེད། ད་འདི་ལ་ཞང་འགུགས་པའི་ཕོ་ཉའི་ཆགས་གཏམ་ལབ་ནས་དེ་འདྲ་བཤད་འདུག་རོ། དེ་འདྲ་ཡིན་དུས་སྒང་ལ་འདི་ཏན་ཏན་ཞང་ཞུང་ག་རེ་ཟེར་ན་སྲོང་བཙན་གྱི་རྗེས་ལ་རེད་ཟེར་ནས་ད་རྒྱ་ཡིག་གི་བཤད་པ་འདྲ་བོ་དེ་འདྲ་ནི་དེ་འདྲ་བཤད་ཀྱི་འདུག་ཡིན་ན་ཡང་གང་ལྟར་ཀྱང་བོད་བཙན་པོ་སྐབས་སུ་ཞང་ཞུང་དང་འབྲེལ་བ་ཡོད་ཀྱི་ཐམ་ཀ་ཅིག་ཏན་ཏན་ཆགས་ཡོད་རེད་བ། འོ་དེ་འདྲ་ཅིག་རེད། དེའི་སྒང་ལ། འོ་དེ་འདྲ་ཞིག་རེད། དེ་ནས་ད་ངས་སྤྱིར་བཏང་གི་དེ་རིང་ཐམ་ཀ་ཁ་ཤས་ཟིག་གྲ་སྒྲིག་བྱས་ཡིན། ད་ཐམ་ཀ་ཁ་ཤས་ཟིག་ངའི་ལག་པ་ལ་ཁ་རེ་སོང་ཟིག་རྙེད་མ་སོང་། དེ་ནས་ཞང་ཞུང་གི་སྦལ་ཐམ་ཟེར་ར་ཅིག་ཡོད་རེད། དེ་འདྲ་ཅིག་ཡོད་རེད། ཡང་བོན་དང་འདྲེའི་ཐམ་ཀ་ལྷ་འདྲེ་བཀའ་ཐམ་ཟེར་ར་ཅིག་ཡོད་རེད། ད་ཐམ་ཀ་རྫོང་ང་ཆ་ཚང་ཟིག་རག་མ་སོང་། སྤྱིར་བཏང་གི་ཐམ་ཀ་སྐོར་དེ་ཆ་ཚང་ཟིག་ཞོར་དུ་ལ་ཅིག་ཞུས་བཞག་ན་བསམ་སོང་། དེ་འདྲའི་ད་ལྟ་ཐམ་ཀ་གཉིས་ངོ་སྤྲོད་འདྲ་བོ་ཟེར་སྐོར་ར་དེ་ཞུས་ཡོད། དེ་སྤྱིར་བཏང་གི་ཞང་ཞུང་གི་ད་བོད་བཙན་པོའི་སྐབས་དང་ཨ་ནི་ཞང་ཞུང་གི་འབྲེལ་བ་ཡོད་རྒྱུ་ཐམ་ཀ་རེད། ཐམ་ཀ་དེ་གཉིས་རེད། དང་པོ་དེ་ད་ཞང་ཞུང་གི་རྒྱལ་པོ་ཐམ་ཀ་རེད། གཉིས་པ་དེ་ཞང་ཞུང་དང་འབྲེལ་བ་ཡོད་རྒྱུ་ཐམ་ཀ་ཅིག་ཏན་ཏན་ཆགས་རེད། ཡང་ཐོང་ཟེར་ན་ཞང་ཞུང་ལ་བཤད་དགོས་རེད། ད་ཡང་ཐོང་ཟེར་ར་དེ་རྒྱ་སྐད་ཀྱི་ཡང་ཐོང་ཡང་ཐོང་ཟེར་ན་ད་ཞང་ཞུང་ཟེར་དགོས་རེད་ཟེར་དགོས་རེད་ན། འདི་ལ་ཡང་ཐོང་ཟེར་ར་དེ་ཡང་རྒྱ་སྐད་རང་མ་རེད། ཨ་ནི་བོད་སྐད་རེད། ཡང་གྲོང་ཟེར་ར་དེ་གི་སྒྲ་གི་ཟུར་ཆག་པ་རེད། ཡང་གྲོང་ཟེར་ར་དེ་ཡང་གྲོང་། ཡང་གྲོང་ཟེར་ར་དེ་སྒྲ་གི་ཟུར་ཆག་ནས་ཡང་ཐོང་ཟེར་ནས་བཤད་རེད་ཟེར་ནས་དེ་ནས་བཤད་གི་ཡོད་རེད། ད་ཞང་ཞུང་ཟེར་ན་ཞང་ཞུང་ཁ་ཤས་ཞང་ཞུང་ཟེར་ར་དེ་ཡང་གྲོང་རེད། ཡང་ཐོང་ཟེར་ར་དེ་རྒྱ་སྐད་ཀྱི་ཡང་ཐོང་དེ་བྲིས་བཞག་རེད། བོད་སྐད་ལ་ཡང་གྲོང་གི་སྒྲ་ཟུར་ཆག་པ་རེད། འོ་དེ་འདྲ་བཤད་དགོས་རེད། དེ་མ་ཡིན་ན་རྒྱ་སྐད་ཀྱི་ཡང་ཐོང་ཟེར་ར་དེ་རྒྱ་སྐད་རང་ལ་ཡང་ད་ས་ཆ་ཅིག་གི་མིང་རེད། འདི་འདྲ་ཅིག་གི་མིང་རེད་ཟེར་ནས་མ་གཏོགས་དེ་དོན་དག་དངོས་གནས་ཅིག་འགྲེལ་བཤད་རྒྱབ་བཏང་ས་ཡོད་ས་མ་རེད། དེ་འདྲ་ཡིན་དུས་སྒང་ལ་སྒྲ་གི་ཡང་གྲོང་གི་སྒྲ་ཟུར་ཆག་པ་རེད་ཟེར་ནས་ཡང་དེ་འདྲ་ཡང་བཤད་མཁན་འདུག་འོ་དེ་འདྲ་ཅིག་རེད། ད་ཐམ་ཀ་སྐོར་ལ་དེ་ཙམ་ཅིག་གིས་འཐུས་པ་ཡིན། ཐུགས་རྗེ་ཆེ།